སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་རྐང་གཉིས་གཙོ་བོ་ཁྱོད་དང་བཅས། ས་ཆེན་འདི་ལ་གོམ་པ་བདུན་སྤོས་ནས། ང་ནི་འཇིག་རྟེན་འདི་ལ་འཇུག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་སྐུ་མངའ་མཆོག་ཏུ་གཟུགས་བཟང་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་ལྷང་ངེ་བ། མགོན་པོ་12ཁྱོད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ། སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་རྐང་གཉིས་གཙོ་བོ་ཁྱོད་དང་བཅས། ས་ཆེན་འདི་ལ་གོམ་པ་བདུན་སྤོས་ནས། ང་ནི་འཇིག་རྟེན་འདི་ན་འཇུག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་སྐུ་མངའ་མཆོག་ཏུ་གཟུགས་བཟང་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། འཇིག་རྟེན་གསུམ་ན་ལྷང་ངེ་བ། མགོན་པོ་12ཁྱོད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། རྡུལ་བྲལ་ཆོས་སྒྲ་མཛད་པ་མཚུངས་མ་མཆིས། མཉམ་ཉིད་མཁྱེན་ཆེན་ཁྱོད་ལ་ཕྱག་འཚལ་ལོ། མགོན་པོ་རྡོ་རྗེ་གདན་ལྡན་པ། ཐམས་ཅད་མཁྱེན་པ་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོའི་ཞིང་། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། ཐར་པའི་འདོད་ཆགས་བྲལ་བར་གྱུར། སྐྱེ་བའི་ངན་སོང་ལས་སྒྲོལ་ཞིང་། གཅིག་ཏུ་དོན་དམ་མཆོག་གྱུར་པ། གཤེགས་གྱུར་ཁྱོད་ལ་ཕྱག་འཚལ་ལོ། ཁྱོད་ནི་སྒྲོལ་བའི་ལྷ་ཡང་སྟེ། ལྷག་པ་མཐའ་ལ་རབ་ཏུ་གནས། ཞིང་གཤེགས་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། སྐར་མ་རབ་རིབ་མར་མེ་དང་། ཟིལ་པ་ཆུ་བུར་དང་། མེ་ལ་ཀླུ་དང་དྲི་ལྟ་བུ། དུས་ཀྱི་ཆུ་རྣམས་དེ་དག་དང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་ཁྱོད་ཀྱི་སྒྲ་ཐོས་ཏེ། རྒ་དང་ན་དང་འཆི་བའི་ལྷ་འཁྲུགས་པའི། སྲིད་པའི་མཚོ་ལས་སྒྲོལ་བར་སྒྲོལ་བར་ཤོག། ཤོག་གྲངས་10པ་ལ་ཡན་ལག་བདུན་པ་འདི་ཤོག་གྲངས་10པ་ལ་འདུག་ཡ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་དག། དུས་གསུམ་གཤེགས་པ་མི་ཡི་སྤྱོད་ཡུལ། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ། གཞན་གྱིས་དོན་གཉིས་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། དུས་གཅིག་དེ་རྣམས་དུས་གཅིག་སངས་རྒྱས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བ། དེ་དག་བསྔགས་པ་མི་ཟད་རྒྱ་མཚོ། མེ་ཏོག་དམ་པ་ཕྲེང་བ་དམ་པ། སིལ་སྙན་རྣམས་དང་བྱུག་པ་དུང་སྐྱོང་། བསམ་པའི་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག། ཕྱེ་མ་ཕུར་མ་རི་རབ་མཉམ་པ། བཀོད་པའི་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་། བཟང་པོ་སྤྱོད་ལ་དད་པའི་མཐུ་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གྱུར། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ནི། བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་ཕྱོགས་བཅུའི། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོ། ཡ་ཡི། བདེ་ཆེན་ངང་ལས་རང་ཉིད་བླ་མ་ལ། གང་འདུལ་མཛད་པའི་སྐུ་ལས་འོད་ཟེར་ཚོགས། ཕྱོགས་བཅུར་འཕྲོས་པས་སྣོད་བཅུད་བྱིན་བརླབས་པས། དག་པ་རབ་འབྱམས་དཔག་ཡས་ཡོན་ཏན་གྱི། བཀོད་པའི་ཡུལ། ན་མོ་གུ་རུ་པདྨ། ན་མོ་བུདྡྷ་ཡ། ན་མོ་དྷརྨཱ་ཡ། ན་མོ་སངྒྷ་ཡ། ན་མོ་གུ་རུ་པདྨ། ན་མོ་བུདྡྷ་ཡ། ན་མོ་དྷརྨཱ་ཡ། ན་མོ་སངྒྷ་ཡ། ན་མོ་གུ་རུ་པདྨ། ན་མོ་བུདྡྷ་ཡ། ན་མོ་དྷརྨཱ་ཡ། ན་མོ་སངྒྷ་ཡ། མ་སེམས་ཅན་ཀུན་གྱི་དོན་གྱི་ཕྱིར། བདག་ཉིད་བླ་མ་ལ་གྱུར་ནས། སེམས་ཅན་ཐམས་ཅད་བླ་མ་ལ་ཡི། གོ་འཕང་མཆོག་ལ་འགོད་པར་བྱ། མ་སེམས་ཅན་ཀུན་གྱི་དོན་གྱི་ཕྱིར། བདག་ཉིད་བླ་མ་ལ་གྱུར་ནས། སེམས་ཅན་ཐམས་ཅད་གོ་འཕང་མཆོག་ལ་འགོད་པར་བྱ། མ་སེམས་ཅན་ཀུན་གྱི་དོན་གྱི་ཕྱིར། བདག་ཉིད་བླ་མ་ལ་གྱུར་ནས། སེམས་ཅན་ཐམས་ཅད་བླ་མ་ལ་ཡི། གོ་འཕང་མཆོག་ལ་འགོད་པར་བྱ། མ་སེམས་ཅན་ཐམས་ཅད་ཀྱི། སྐྱེ་འགྲོའི་རྒྱུན་དུ་ཐམས་ཅད་འབྱུང་བའི་གནས། འཕགས་ཚོགས་ཀུན་གྱི་དབུས་ན་ལྷམ་མེ་བ། དྲིན་ཅན་བླ་མ་རྣམས་ལ་ཕྱག་འཚལ་ལོ། ཉེར་བཞུགས་པའི་བླ་མ་དང་། རིམ་བྱོན་ཕྱོགས་དང་སྐྱབས་འོས་ཐམས་ཅད་ལ། ཐེ་ཚོམ་མེད་པའི་བསྟོད་དབྱངས་རྒྱ་མཚོ་ཆེ། ཤིན་ཏུ་ཉམས་པའི་ལུས་ཕྱག་འཚལ་ལོ། སྐྱབས་མགོན་རྗེ་བཙུན་བླ་མ་འཁོར་བཅས་ལ། སྣ་ཚོགས་མཆོད་སྤྲིན་རྒྱ་མཚོ་འབུལ་བ་ནི། བཀོད་ལེགས་རིན་ཆེན་འོད་འབར་སྣོད་ཡངས་ལས། དག་བྱེད་བདུད་རྩིའི་ཆུ་ཤེལ་འདི་བཞེས་པ། གཏུམ་པོ་འཛིན་མ་ཕྲེང་བ་སྤེལ་ལེགས་པ། མཛེས་པའི་མེ་ཏོག་ས་དང་བར་སྣང་གང་། དྲི་ཞིམ་སྤོས་ཀྱིས་དུད་པ་བཻ་ཌཱུརྱ། དབྱངས་ཀྱི་སྔོན་པོ་སྤྲིན་ཆེན་ལྷ་ལ་འགྲན། ཉི་དང་ནོར་བུ་རབ་འབར་སྒྲོན་མེའི་ཚོགས། འོད་ཟེར་རྩེ་དགའ་ཀུན། དཀར་པོ་ཙནྡན་གུར་གུམ་དྲི་ཀུན་སྤེལ། སྤོས་ཆུའི་ཚོགས་ཀྱིས་ཁོར་ཡུག་ཀུན་ནས་བརྒྱན། རོ་བརྒྱའི་བཅུད་ལྡན་བཟའ་བཅའ་བཏུང་བ་དང་། ལྷ་དང་མི་ཡི་རྒྱལ་མཚན་ལྷུན་པོ་འཕགས། སྣ་ཚོགས་རོལ་མོའི་བྱེ་བྲག་མཐའ་ཡས་ལས། གྱུར་པའི་ལྷ་ཚོགས་ཀྱི། གཟུགས་སྒྲ་དྲི་རོ་རེག་བྱ་ཕན་ཚུན་སྤེལ། ཕྱི་ནང་འདོད་ཡོན་ལྷ་མོས་ཕྱོགས་ཀུན་ཁྱབ། ཆེ་བ་དྲག་ཅིང་ལེགས་བྱས་རིན་པོ་ཆེ། རིན་ཆེན་དུ་མ་རྙེད་པའི་རིན་ཆེན་ཚོགས། ཀུན་དགའ་དགྱེས་པའི་སྣོད་བཅུད་ཕུན་སུམ་ཚོགས། ལྷ་མིའི་ལོངས་སྤྱོད་འདོད་དགུ་བདེ་ཆེན་པོ། དང་བའི་སེམས་ཀྱིས་ཕུལ་བྱུང་ཞིང་གི་མཆོག། སྐྱབས་མགོན་རྡོ་རྗེ་གདན་ལ་འབུལ་བར་བགྱི། མངོན་བྱང་ཡེ་གྲོལ་ཡེ་ཤེས་རྒྱ་མཚོའི་ངོས། སྲིད་ཞིའི་ནམ་མཁའ་རི་བོང་ཆུ་འཛིན་གྱི། ཡིད་འཕྲོག་ཅིང་། ཟག་མེད་བདུད་རྩིའི་ཚོགས་མཆོད་རྒྱ་མཚོ་འདི། རྩ་བརྒྱུད་བླ་མའི་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧོ། དུས་ཀུན་དཔལ་ལ་རོལ་པའི་ཙནྡན་ནི། ཨེ་མ་ཧོ། བྱིན་རླབས་ཆར་ཆེན་ཨཱཿ་ཧོ། ཏིང་འཛིན་སྔགས་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་མཆོད་རྒྱ་མཚོ་འདི། ཡི་དམ་ལྷ་ཚོགས་འཁོར་བཅས་མཉེས་ཕྱིར་འབུལ། ཨོཾ་ཨཱཿཧོ། དུས་ཀུན་དཔལ་ལ་རོལ་པའི་ཙནྡན་ནི། ཨེ་མ་ཧོ། དངོས་གྲུབ་ཆར་ཨཱཿཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་མཆོད་རྒྱ་མཚོ་འདི། དཀོན་མཆོག་རིན་ཆེན་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧོ། དུས་ཀུན་དཔལ་ལ་རོལ་པའི་ཙནྡན་ནི། ཨེ་མ་ཧོ། དམ་ཆོས་ཆར་ཆེན་ཨཱཿཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། རྒྱ་མཚོ་འདི། དཀོན་མཆོག་ཆོས་སྐྱོང་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧོ། དུས་ཀུན་དཔལ་ལ་རོལ་པའི་ཙནྡན་ནི། ཨེ་མ་ཧོ། ཕྲིན་ལས་རྒྱ་ཨཱཿཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཨོཾ་ཨཱཿཧོ། འཁྲུལ་སྣང་སྡུག་བསྔལ་གྱི་རྒྱུ། ཨེ་མ་ཧོ། ཚོགས་ཀྱི་འཁོར་ལོ་ཆེ། དུས་གསུམ་བདེ་གཤེགས་ཞི་ཆོས་ནི། དངོས་གྲུབ་མ་ལུས་འབྱུང་བའི་གནས། དེ་དག་གཞི་ནི་དཔལ་པོ་ཆེ། ཚོགས་ཀྱི་འཁོར་ལོ་རྒྱུན་དུ་རོལ། ཨ་ལ་ཡི་གོ་མ་རྡོ་རྗེ་གསུང་ཡི་མེ་མེ་ན་ལ་ཉེ་ལ་མ་ལ་ཟེ་ནེ་ཨ་ས་བདུད་རྩི་ནི། ཧཱུྃ་བྱང་ཆུབ་སེམས་ལས་གཡོ་མེད་མ། ནས་ལ་ན་མཚན་གྱི་རོལ། ཨ་ཧོ་མ་སུ་ཨ་ཡི་ཧོ། དེ་བཞིན་གཤེགས་པ་ཐམས་ཅད་དང་། དཔའ་བོ་དང་ནི་རྣལ་འབྱོར་མ། མཁའ་འགྲོ་དང་ནི་མཁའ་འགྲོ་མ། ཀུན་ལ་བདག་ནི་གསོལ་བ་འདེབས། བདེ་བ་མཆོག་ལ་དགྱེས་པའི་ཧེ་རུ་ཀ། བདེ་བའི་རང་བཞིན་མ་ལ་མཉེས་བྱས་ནས། ཆོ་ག་བཞིན་དུ་ལོངས་སྤྱོད་པ་ཡིས་ནི། ལྷན་ཅིག་བདེ་བའི་སྦྱོར་བ་ལ་ཞུགས་མཛོད། ཨ་ལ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 ་ཧོ། ཨ་ཡེ་ཧ་ཨ་ར་ལེ་ཧོ། དྲི་མེད་མཁའ་འགྲོའི་ཚོགས་རྣམས་ཀྱིས། བརྩེ་བའི་མཚན་ལ་ལས་ཀུན་མཛོད། ཧོ། དེ་བཞིན་གཤེགས་པ་ཐམས་ཅད་དང་། རྣལ་འབྱོར་མ། མཁའ་འགྲོ་དང་ནི་མཁའ་འགྲོ་མ། ཀུན་ལ་བདག་ནི་གསོལ་བ་འདེབས། བདེ་བ་ཆེ་ལ་སྐྱེ་གནས་རབ་གྱུར་པའི། ལུས་ནི་ཀུན་ཏུ་གཡོ་བའི་གར་གྱིས་ནི། ཕྱག་རྒྱ་པདྨ་རོལ་པའི་བདེ་བ་ཆེ། རྣལ་འབྱོར་མ་མཆོག་རྣམས་ལ་མཆོད་པར་མཛོད། ཨ་ལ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 ་ཧོ། ཨ་ཡེ་ཧ་ཨ་ར་ལེ་ཧོ། དྲི་མེད་མཁའ་འགྲོའི་ཚོགས་རྣམས་ཀྱིས། ཧོ། དེ་བཞིན་གཤེགས་པ་ཐམས་ཅད་དང་། དཔའ་བོ་དང་ནི་རྣལ་འབྱོར་མ། མཁའ་འགྲོ་དང་ནི་མཁའ་འགྲོ་མ། ཀུན་ལ་བདག་ནི་གསོལ་བ་འདེབས། ཡེ་ཤེས་ཆེ་བའི་རྔམ་གྱི་གར་མཛད་པ། རང་གི་མགོན་པོ་ཁྱོད་དང་མཁའ་འགྲོའི་ཚོགས། བདག་གི་མདུན་དུ་བཞུགས་ཏེ་བྱིན་རློབས་ལ། ལྷན་ཅིག་བདེ་ཆེན་བདག་ལ་སྩལ་དུ་གསོལ། ཨ་ལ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 ་ཧོ། ཨ་ཡེ་ཧ་ཨ་ར་ལེ་ཧོ། དྲི་མེད་མཁའ་འགྲོའི་ཚོགས་རྣམས་ཀྱིས། བརྩེ་བའི་མཚན་ལ་ལས་ཀུན་མཛོད། ཧོ། དེ་བཞིན་གཤེགས་པ་ཐམས་ཅད་དང་། དཔའ་བོ་དང་ནི་རྣལ་འབྱོར་མ། མཁའ་འགྲོ་མ། ཀུན་ལ་བདག་ནི་གསོལ་བ་འདེབས། བདེ་ཆེན་དག་པའི་མཚན་ཉིད་ལྡན་པ་ཁྱོད། བདེ་ཆེན་པདྨའི་ཁ་དོག་དུ་མ་ཡིས། ཚེ་གཅིག་འབྲལ་བ་མེད་ཅིང་བདེ་སྐྱིད་ཀྱང་། ཆུ་སྐྱེས་གནས་པ་ཡི། ཨ་ལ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 ་ཧོ། ཨ་ཡེ་ཧ་ཨ་ར་ལེ་ཧོ། དྲི་མེད་མཁའ་འགྲོའི་ཚོགས་རྣམས་ཀྱིས། ཧོ། དེ་བཞིན་གཤེགས་པ་ཐམས་ཅད་དང་། དཔའ་བོ་དང་ནི་རྣལ་འབྱོར་མ། མཁའ་འགྲོ་དང་ནི་མཁའ་འགྲོ་ཆེ། སྐད་ཅིག་དོན་དང་སེམས་ཅན་དོན་སྒྲུབ་པའི། ཚུལ་ཁྲིམས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། ཁམས་གསུམ་སྐྱེ་དགུ་མ་ལུས་སྒྲོལ་གྱུར་ནས། བདེ་གཤེགས་ཚོགས་ཀྱིས་ཀྱང་། མི་འཁྲུགས་ནུས་ལས་ཕན་པར་སྒྲུབ་བྱེད་པའི། བཟོད་པའི་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། སེམས་ཅན་རེ་རེར་ཅི་ཡང་བླ་མེད་པའི། སྨོན་ལམ་བགྱིས་པ་རྒྱ་མཚོ་གནས་ཀུན་ཀྱང་། ཉིན་གཅིག་མི་འགྱུར་བྱང་ཆུབ་མཆོག་བརྩོན་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། བྱིང་རྒོད་རྣམ་པར་གཡེང་བའི་རྒྱུན་སྤངས་ནས། ཆོས་ཀུན་བདེན་པའི་གདོད་མའི་གནས་ལུགས་ལ། རྩེ་གཅིག་མཉམ་པར་འཇོག་པའི་ཏིང་འཛིན་གྱིས། བསམ་གཏན་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། དེ་ཉིད་སོ་སོར་རྟོག་པའི་ཤེས་རབ་ཀྱིས། སྦྱངས་པའི་ཤེས་བྱ་རྟེན་འབྲེལ་དང་འབྲེལ་བ། དོན་དམ་མཉམ་བཞག་ནམ་མཁའི་རྣལ་འབྱོར་གྱིས། ཤེས་རབ་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། ཕྱི་ནང་ཆོས་རྣམས་སྒྱུ་མ་རྨི་ལམ་དང་། ཇི་བཞིན་དུ། སྣང་ཡང་བདེན་པ་མེད་པའི་ཚུལ་མཐོང་ནས། སྒྱུ་མའི་ཏིང་འཛིན་རྫོགས་པར་བྱིན་གྱིས་རློབས། འཁོར་འདས་རང་བཞིན་དོན་དམ་མེད་པ་དང་། རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པ་ཉིད། ཕན་ཚུན་དབྱེར་མེད་གྲོགས་སུ་འཆར་བ་ཡི། བསླུ་བྲིད་ཀུན་འདུས་རྟོགས་པར་བྱིན་གྱིས་རློབས། དེ་ནས་རྡོ་རྗེ་སེམས་དཔའི་དེད་དཔོན་གྱིས། ཕྲིན་ལས་རྒྱུད་སྡེ་རྒྱ་མཚོའི་དེ་ཉིད་འདི། དངོས་གྲུབ་རྩ་བ་དམ་ཚིག་སྡོམ་པ་རྣམས། སྲོག་ལས་གཅེས་པར་འཛིན་པར་བྱིན་གྱིས་རློབས། སྐྱེ་ཤི་བར་དོ་རྒྱལ་བའི་མངོན་སུམ་དུ། གྱུར་པའི་རིམ་པ་དང་པོའི། ཐ་མལ་སྣང་ཞེན་དྲི་མ་ཀུན་སྦྱངས་ཏེ། དཀར་ནག་ལྷ་སྐུར་འཆར་བར་བྱིན་གྱིས་རློབས། སྙིང་གི་ཐུགས་ཀྱི་རྡོ་རྗེ་དབུས་དག་ཏུ། ཀུན་གྱི་ཕྱག་མཚན་གྱུར་པ་ལས་བྱུང་བའི། འོད་ཟེར་སྒྱུ་ལུས་ཟུང་དུ་འཇུག་པའི་ལམ། ཚེ་འདིར་མངོན་དུ་འགྱུར་བར་བྱིན་གྱིས་རློབས། ལྷ་རྣམས་མ་ཚད་བྱེ་བའི་རྡུལ་སྙེད་རྣམས། ཚེ་དང་འཚང་རྒྱ་བླ་མེད་འཕོ་བ་ནས། སྟོབས་ལྔ་ཡང་དག་སྦྱར་བའི་གདམས་ངག་གིས། དག་པའི་ཞིང་དུ་འགྲུབ་པར་བྱིན་གྱིས་རློབས། སྟོབས་རྣམས་ཇི་བཞིན་རྒྱལ་བ་ཐམས་ཅད་དང་། མགོན་པོ་ཁྱོད་ཉིད་འབྲལ་མེད་རྗེས་སུ། སྐུ་གསུང་ཐུགས་ཀྱི་གསང་བ་ཀུན་འདུས་པའི། ཚུལ་གྱི་བདག་པོར་གྱུར་པར་བྱིན་གྱིས་རློབས། ཀུན་གྱི་གང་དུ་མངོན་པར་སངས་རྒྱས་པའི། འཁོར་གྱི་ཐོག་མ་ཉིད་དུ་བདག་གྱུར་ཏེ། གནས་སྐབས་མཐར་ཐུག་ཡོན་ཏན་མ་ལུས་པ། འབད་མེད་ལྷུན་གྱིས་གྲུབ་པའི་བཀྲ་ཤིས་དང་། ཚོགས་ལྷག་དེ་ཤོག་གྲངས་110ནང་ལ་འདུག་ཚོགས་ལྷག་དེ་ཤོག་གྲངས་110ནང་ལ་གཟིགས་རོགས་གནང་། ཤོག་གྲངས་110། ཡ་ཨེ་ཧོ། མ་དག་འཁྲུལ་སྣང་དབྱིངས་སུ་དག་ཡེ་ཤེས་ལས་གྲུབ་བདུད་རྩི་ཆེ། ཨོཾ་ཐུགས་བསྐུལ་རྒྱ་མཚོ་ཆེན་པོར་གྱུར། ཨོཾ་ཨཱཿཧཱུྃ་མ་མ་མ་ཨེ་ཧོ། ཏིང་འཛིན་སྔགས་དང་ཕྱག་རྒྱས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་ལྷག་རྒྱ་མཚོ་འདི། ཐམས་ཅད་ཞིང་སྐྱོང་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ། ཚེ་འདི་ནས་ཨེ་མ་ཧོ། རྣལ་འབྱོར་ཕྲིན་ལས་ཚུལ་བཞིན་སྒྲུབ། ཧོ། ལྷག་མེད་མགྲོན་རྣམས་ཀུན། ཚོགས་ལྷག་རྒྱ་མཚོ་འདི་བཞེས་ལ། བསྟན་པ་རིན་ཆེན་རྒྱས་པ། ཏིང་འཛིན་ཡོན་མཆོད་འཁོར་བཅས་དང་། ཁྱད་པར་རྣལ་འབྱོར་བདག་ཅག་ནད་མེད་ཚེ་དང་དབང་ཕྱུག་ནད་དང་དགྲ་དང་བགེགས་བར་དང་། ལོངས་སྤྱོད་རྒྱ་ཆེན་ཀུན་ཏུ། ཞི་དང་རྒྱས་ལ་སོགས་པ་ཡི། ལས་ཀྱི་དངོས་གྲུབ་བདག་ལ། དམ་ཚིག་ཅན་གྱི་བདག་ལ་སོགས། དངོས་གྲུབ་ཀུན་གྱི་དོན་གྲུབ། ཆོས་མེད་རྒྱུད་དང་ནི་རྣམ་དག་དོན་རྣམས་ངེས་ན་ཞི་བ། མེ་ལྷ་ངེས་དང་མཚན་མ་ངེས། བྱ་བྱེད་ངེས་པ་མེད་པ། འཇིག་རྟེན་བདེ་གཤེགས་བློ་ལས་དང་། འགྲོ་རྣམས་བདེ་གཤེགས་སྤྱོད་པའི། དགེ་ལེགས་ཕུན་སུམ་ཚོགས་པ་དང་། ཡིད་ལ་འདོད་པ་ཀུན་འགྲུབ། ཡ་ཨེ། སྦྱིན་པ་རྒྱ་ཆེན་གྱུར་པ་འདི་ཡིས། རང་བྱུང་ཚོགས་གཉིས་ནི། སྔོན་ཚེ་རྒྱལ་བ་རྣམས་ཀྱིས་མ་གྲོལ། སྐྱེ་བོའི་ཚོགས་རྣམས་སྦྱིན་པའི་གྲོལ་གྱུར་ཅིག་ཡ་ཨེ། ཤོག་གྲངས་147ནང་ལ་གཟིགས་རོགས་གནང་། ཤོག་གྲངས་147ནང་ལ་བྱམས་པའི་མཚན་བརྗོད། ཤོག་གྲངས་147། ཤོག་གྲངས་147། ཡ་ཨེ། གཞོན་ནུའི་ཆ་ལུགས་འཆང་བ་པོ། ཤེས་རབ་སྒྲོན་མེ་རབ་ཏུ་གསལ། འཇིག་རྟེན་ཚོགས་ཀྱི་མུན་སེལ་བ། བྱམས་པའི་དབྱངས་ལ་ཕྱག་འཚལ་ལོ། རྒྱ་གར་སྐད་དུ། ཨ་ཡ་མེ་ཏོག་ཤེལ། བླ་མ་སངྒྷ་དེ་ཕུལ་མཁན། འཕགས་པ་འཇམ་དཔལ་གྱི་མཚན་ཡང་དག་པར་བརྗོད། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། དེ་ནས་དཔལ་ལྡན་རྡོ་རྗེ་འཆང་། གདུལ་དཀའ་འདུལ་བ་རྣམས་ཀྱི་མཆོག་དཔའ་བོ་འཇིག་རྟེན་གསུམ་ལས་རྒྱལ། རྡོ་རྗེ་དབང་ཕྱུག་གསང་བའི་རྒྱལ། པདྨ་དཀར་པོ་རྒྱས་འདྲའི་སྤྱན། པདྨ་རྒྱས་འདྲའི་སྤྱན་མངའ་བ། རང་གི་ལག་གི་རྡོ་རྗེ་མཆོག་ཡང་དང་ཡང་དུ་གསོར་བྱེད་པ། ཁྲོ་གཉེར་རིམ་པ་ལྡན་ལ། མཐའ་ཡས་པ། དཔའ་བོ་གདུལ་དཀའ་འདུལ་བ་པོ། རྗེས་སུ་རབ་ཏུ་དཔའ་བྱེད་ཅིང་། རྡོ་རྗེ་རྩེ་མོ་རབ་རིབ། མངོན་རྫོགས་པའི། བྱང་ཆུབ་ཀྱི་ནི་བདག་ཏུ་མཛོད། ཉོན་མོངས་པའི་ནི་ཟེ་འབྲུ་ཞི། མི་ཤེས་བདག་ཏུ་བྱིང་བ་ཡི། སེམས་ཅན་ཀུན་ལ་སྨན་པ་དང་། བླ་མེད་འབྲས་བུ་རྡོ་རྗེ་ཅན། རྫོགས་པའི་སངས་རྒྱས་བཅོམ་ལྡན་འདས། འགྲོ་བའི་བླ་མ་སྟོན་པ་པོ། དམ་ཚིག་ཆེན་པོ་འདི་ཉིད་ཀྱི། དབང་པོ་བསམ་པ་ཅན་མཆོག་གིས། བཅོམ་ལྡན་འདས་ཀྱི་ཡེ་ཤེས་སྐུ། གཙུག་ཏོར་ཆེན་པོ་ཚིག་གི་བདག་ཡེ་ཤེས་སྐུ་དེ་རང་བྱུང་བ། འཇམ་དཔལ་ཡེ་ཤེས་སེམས་དཔའ་ཡི། མིང་ནི་ཡང་དག་བརྗོད་པའི་མཆོག་ཨོཾ་བཛྲ་ཏི་ཏྱ་ཐུ་ཀ་ཙནྡ་པཉྩ་ཛྙཱ་ན་མུ་དྲ་ཡེ། ཛྙཱ་ན་ཀ་ཡ་ཝ་གི་ཤྭ་ར་བྷ་ར་པ་ཛ་ན་ཡེ་ན་མ། དེ་དག་སངས་རྒྱས་བཅོམ་ལྡན་འདས། རྫོགས་པའི་སངས་རྒྱས་ཨ་ལས་བྱུང་། ཨ་ནི་ཡིག་འབྲུ་ཀུན་གྱི་མཆོག་དོན་གྱི་ཡེ་ཤེས་དམ་པ་ཡིས། ཁོང་ནས་བྱུང་བ་སྐྱེ་བ་མེད། ཚིག་ཏུ་བརྗོད་པ་སྤངས་པ་སྟེ། བརྗོད་པ་ཀུན་ལས་པ་ཆེན་པོ་ཆགས་པ་ཅན། ཆགས་པ་ཆེན་པོ་བརྩེ་བ་ཅན། བདེ་བ་ཆེན་པོ་བདེ་བ་ཅན། དགའ་བ་ཆེན་པོ་དགའ་བ་ཅན། གཟུགས་ཅན་ལུས་ཀྱང་ཆེ་བ་ཅན། ཁ་དོག་ཆེ་ཞིང་ལུས་བོངས་ཆེ། མིག་ཡངས་ཆེ་ཞིང་རྒྱ་ཆེ་བ། དཀྱིལ་འཁོར་ཆེན་པོ་ཡངས་པ་ཡིན། ཤེས་རབ་མཚོན་ཆེན་བྱ་བ་ནི། ཉོན་མོངས་ལྕགས་ཀྱུ་ཆེ་བའི་མཆོག་སྒྲ་ཆེན་སྙན་གྲགས་ཆེན་པོ་སྟེ། རྣ་བ་ཆེན་པོ་གསལ་བ་ཅན། ཆེ་བ། འཇིག་རྟེན་གསུམ་ན་གྲགས་ཆེན་པོ། ནམ་མཁའི་མཐའ་ལས་སྒྲ་སྒྲོགས་པ། སྒྲ་དང་ལྡན་པ་རྣམས་ཀྱི་མཆོག་ཡང་དག་མཐའ་མེད་དེ་བཞིན་ཉིད། ཡང་དག་མཐའ་སྟེ་ཡེ་ཤེས་མེད། སྟོང་པ་མཉམ་ཉིད་ཆོས་མཆོག་སྟེ། སངས་རྒྱས་རྒྱ་ཆེན་སྒྲ་སྒྲོགས་པ། ཆོས་ཀྱི་དུང་ལྡན་སྒྲ་ཆེན་ཏེ། ཆོས་ཀྱི་རྗེས་འབྲེལ་རྒྱ་བོ་ཆེ། མི་གནས་མྱ་ངན་འདས་པ་པོ། ཆོས་ཀྱི་ཆོས་ཀྱི་རྔ་བོ་ཆེ། གཟུགས་མེད་གཟུགས་བཟང་དམ་པ་སྟེ། སྣ་ཚོགས་གཟུགས་ཅན་ཡིད་ལས་སྐྱེས། གཟུགས་རྣམས་མཐའ་སྟེ་སྣང་བའི་དཔལ། གཟུགས་བརྙན་མ་ལུས་འཆང་བ་པོ། མཚུངས་པ་མེད་ཅིང་ཆེ་བ་འདྲ། ཁམས་གསུམ་དབང་ཕྱུག་ཆེན་པོ་སྟེ། བ་ལང་བཞིན་དུ་འདུག་ལ་གནས། དག་པ་ཆེན་པོ་ཆོས་ཀྱི་དུང་། འཇིག་རྟེན་གསུམ་ན་གཞོན་ནུ་ཆེ། གནས་བརྟན་རྒན་པོ་སྐྱེ་ཀུན་དང་། 32་མཚན་འཆང་བ། སྡུག་གུ་འཇིག་རྟེན་གསུམ་ན་མཛེས། འཇིག་རྟེན་གཞན་ལས་སློབ་དཔོན་ཏེ། འཇིག་རྟེན་སློབ་དཔོན་ འཇིགས་པ་མེད། ཀུན་ཀྱང་འཇིག་རྟེན་ཡིད་འབྱུང་བ། སྐྱབས་དང་སྐྱོབ་པ་བླ་ན་མེད། ནམ་མཁའི་མཐའ་ལས་ལོངས་སྤྱོད་པ། ཐམས་ཅད་མཁྱེན་པ་ཡེ་ཤེས་མཛོད། མ་རིག་སྒོ་ངན་སྤོང་བྱེད་པ། སྲིད་པའི་དྲ་བ་འཇོམས་པ་པོ། ཉོན་མོངས་མ་ལུས་ཞི་བྱེད་པ། འཁོར་བའི་རྒྱ་མཚོ་ཕ་རོལ་ཕྱིན། ཡེ་ཤེས་དབང་ཕྱུག་ མཆོད་པའི་རྒྱན། རྫོགས་པའི་སངས་རྒྱས་གྱེན་དུ་འདུད། སྡུག་བསྔལ་གསུམ་གྱི་སྡུག་བསྔལ་ཞི། གསུམ་སེལ་མཐའ་ཡས་འགྲོ་གསུམ་འདུལ། སྒྲིབ་པ་ཀུན་ལས་ངེས་པར་སྒྲོལ། མཁའ་དང་མཉམ་པ་ཉིད་ལ་ཉེ། ཉོན་མོངས་དྲི་མ་ཀུན་ལས་འདས། དུས་གསུམ་དུས་མེད་འདུལ་བ་པོ། སེམས་ཅན་ཀུན་གྱི་ཀླུ་ཆེན་པོ། ཡོན་ཏན་དོན་གྱི་རྣམས་ཀྱི་དོན། ཉོན་མོངས་ཀུན་ལས་རྣམ་གྲོལ་བ། ནམ་མཁའི་ལྷ་ལས་རབ་གནས་པ། ཡིད་བཞིན་ནོར་བུ་ཆེན་པོ་འཆང་། ཁྱབ་བདག་རིན་ཆེན་ཀུན་གྱི་ནོར། དཔག་བསམ་ཤིང་གིས་བརྒྱན་པ་སྟེ། བུམ་པ་བཟང་པོ་ཆེ་བའི་མཆོག་བྱེད་པོ་སེམས་ཅན་ཀུན་དོན་བྱེད། དེ་དོན་སེམས་ཅན་ཉིད་ཤེས་པ། བཟང་ངན་ཤེས་ཤིང་འདུ་ཤེས་པ། ཁྱབ་བདག་ཐམས་ཅད་ ཉིད་ཀྱིས་བསྟན། འདུ་ཤེས་སེམས་ཅན་དབང་པོ་ཤེས། རྣམ་གྲོལ་ཚོགས་ལ་མཁས་པ་པོ། ཡོན་ཏན་ལྡན་ཞིང་ཡོན་ཏན་ཤེས། ཕྱོགས་བཅུའི་ཞིང་རབ་འབྱམས་ཕུང་མེད་ན་བཞུགས་པའི་བླ་མ་རྒྱལ་བ་སྲས་བཅས་ཉན་རང་ལྷ་མི་སོགས་དང་བཅས་པ་རྣམས། མིང་གིས་བརྗོད་པའི་རྟོག་པ་རྣམས་ཀྱི་ཐུབ་པ་དང་བདག་སོགས་འགྲོ་བ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་གཟིགས་ཤིང་། བཞེངས་པའི་སྟ་གོན་རྣམས་ཀྱི་བསམ་པ་དང་གཞི་དང་དངོས་པོ་རྣམ་པར་དག་པ་གསུམ་གྱིས་བསྐྲུན་པའི་དགེ་བའི་རྩ་བ་རྣམས་ཆུ་བོ་གཅིག་ཏུ་འདྲེས་པའི་མཐུ་ལ་བརྟེན་ནས། ཕན་བདེའི་ལེགས་ཚོགས་ཀུན་གྱི་རྩ་བ་མཉམ་མེད་བུ་རམ་ཤིང་པའི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་སྤྱི་དང་དེའི་ཡང་སྙིང་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་བློ་བཟང་གྲགས་པ་ཡབ་སྲས་རྣམས་ཀྱི་མདོ་སྔགས་ཟུང་འབྲེལ་བསྟན་པ་གསེར་གྱི་གཡུ་ལྟ་བུ་འདི་ཉིད་ཕྱོགས་དུས་གནས་སྐབས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ། བསྟན་པ་དེ་འཛིན་ཀུན་གྱི་གཙུག་གི་རྒྱན་དུ་གྱུར་པ་མཉམ་མེད་ཐུབ་པའི་དབང་པོ་ནས་ཉེ་བར་བཟུང་། བསྟན་པའི་གཏད་རབས་བདུན་དང་ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་སོགས་འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་མཆོག་གཉིས། སྔར་རྒྱལ་བ་རྣམས་ཀྱི་གཙུག་གི་རྒྱན་དུ་གྱུར་པ་དཔལ་མཉམ་མེད་དཱི་པ་ངྐ་ར་ཤྲཱི་ཛྙཱ་ན། དེའི་སྲས་ཆུང་འབྲོམ་སྟོན་རྗེ་འབྱུང་གནས་དགེ་བའི་བཤེས་གཉེན་པོ་ཏོ་ལ་སོགས་པའི་བཀའ་དང་བསྟན་པའི་བདག་པོ་རིམ་པ་བཞིན་གསན་པ་རྣམས་དང་། ཁྱད་པར་དུ་རང་ཅག་རྣམས་ལ་འདྲེན་མཆོག་བླ་ན་མ་མཆིས་པ་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་བློ་བཟང་གྲགས་པ་དཔལ་བཟང་པོ་མཆོག་དང་། དེའི་སྲས་མཆོག་རྗེ་རྗེ་བཙུན་དར་མ་རིན་ཆེན་མཁས་གྲུབ་སྨྲ་བའི་ཉི་མ་དགེ་ལེགས་རྣམ་རྒྱལ་དཔལ་བཟང་པོ་ལ་སོགས་པའི། དཔལ་བཟང་པོ་ལ་སོགས་པའི། དཔལ་བཟང་པོ་ལ་སོགས་པའི། དཔལ་བཟང་པོ་ལ་སོགས་པ། རྣམ་རྒྱལ་དཔལ་བཟང་པོ་ལ་སོགས་པ་དགའ་ལྡན་ཁྲི་སྟེང་སོགས་དང་། ལ་སོགས་པ་རེ་ཞིག་དགོངས་པ་ཆོས་ཟད་ཐེ་ཚོམ་གཏིང་ཟད་པ་རྣམས་ཀྱི་ཟག་མེད་ཐུགས་ཀྱི་དགོངས་པ་ཟབ་མོ་རྣམས་ཡོངས་སུ། ད་ལྟ་རྟེན་འབྲེལ་དངོས་གནས་ཞེས་བརྗོད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་སྤྱི་དང་ཁྱད་པར་དུ་གོང་ས་ལྷ་མིའི་དགྲ་བཅོམ་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་དབྱངས་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་དང་། ནུབ་ཕྱོགས་དད་ལྡན་ཞིང་གི་མགོན་པོ་ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པའི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་དཔལ་བཟང་པོ་མཆོག་དང་། འཇང་དགོན་གྱི་གདུང་ཚ་དགའ་ལྡན་ཁྲི་རིན་པོ་ཆེ་དང་ཤར་བྱང་གི་ཆོས་རྗེ་རྣམ་གཉིས་དང་། ཆོས་རྗེ་རྣམ་གཉིས་དང་། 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 ཆོས་རྗེ་རྣམ་གཉིས་ལ་སོགས་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཚེ་ཞབས་པད་བསྐལ་བཟང་རྒྱ་མཚོའི་བར་དུ་བརྟན་ཅིང་གསང་གསུམ་མཛད་འཕྲིན་རྨད་དུ་བྱུང་བ་རྣམས་ཟླ་བ་ཡར་གྱི་ངོ་བཞིན་དུ་གོང་ནས་གོང་དུ་འཕེལ་ཞིང་། བཤད་སྒྲུབ་བསྟན་པའི་འབྱུང་གནས་གདན་ས་ཆེན་པོ་རྣམ་པ་གསུམ་དང་གསང་ཆེན་རྗེས་འབྲང་རྣམ་གཉིས་ལ་སོགས་པའི་རིས་སུ་མ་ཆད་པའི་བསྟན་འཛིན་དགེ་འདུན་གྱི་སྡེ་རྣམས་ཐུགས་མཐུན་ཁྲིམས་གཙང་བའི་སྒོ་ནས་བསླབ་པ་གསུམ་གྱི་ཉམས་བཞེས་ལུང་སྡེ་སྣོད་གསུམ་གྱི་བཤད་སྒྲུབ་བསྟན་པའི་བྱ་བ་རྣམས་མི་ཉམས་དབྱར་མཚོ་ལྟར་གོང་ནས་གོང་དུ་འཕེལ་ཞིང་། རྒྱུ་བཟང་པོ་འདི་དག་གི་བྱིན་མཐུ་དང་ལས་འབྲས་བསླུ་བ་མེད་པའི་བདེན་པའི་མཐུ་ལ་བརྟེན་ནས། འཇིག་རྟེན་འདི་ན་ཕྱི་མའི་ལྔ་ལམ་དུ་གྱུར་པ། ཕྱི་མའི་ལྔ་ལམ་དུ་གྱུར་པ། ལྔ་ལམ་དུ་གྱུར་པ་ཚེ་ལས་འདས་པ་བསྟན་འཛིན་འབྲུག་ཆེན་ཟླ་བ་ནོར་བུ་ལ་སོགས་པའི་འབྲེལ་ཐོགས་སེམས་ཅན་ཚེ་ལས་འདས་ཚུལ་རྣམས་ཀྱི་ཚེ་འཁོར་བ་ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་བག་ཆགས་དང་བཅས་པ་བྱང་ཞིང་དག་ནས། ཆུང་བཞི་ནས་བདུན་ནས་རྒྱ་ཡུལ་དུ་བསྟན་པའི་སྒོ་ཞུགས་ནས་ཚེ་ལྡན་དགེ་བའི་བཤེས་གཉེན་དམ་པ་རྣམས་ཀྱིས་མཉེས་བཞིན་དུ་རྗེས་སུ་བཟུང་བ་ལ་བརྟེན་ནས། ལམ་ཐུན་མོང་བ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་ཐུན་མོང་མ་ཡིན་པའི་གསང་སྔགས་རྡོ་རྗེ་ཐེག་པའི་ལམ་བསྐྱེད་རྫོགས་ཀྱི་རིམ་པ་རྣམས་ཉམས་སུ་བླངས་པ་ལ་བརྟེན་ནས། ཟུང་འཇུག་ཁ་སྦྱོར་ཡན་ལག་བདུན་ལྡན་གྱི་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་རིན་པོ་ཆེ་མྱུར་དུ། འདིར་བཞུགས་དགེ་འདུན་གྱི་སྡེ་དང་བཅས་པ་རྣམས་ལ་བསྔོ་སྨོན་གྱི་རེ་ལྟོས་བཅའ་བ་དེ་ངས་སྦྱིན་པའི་བདག་པོ་འབྲེལ་ཐོགས་ཀྱི་སེམས་ཅན་ཚེ་དང་ལྡན་པ། ཚེ་དང་ལྡན་པ་བསྟན་འཛིན་ཆོས་སྒྲོན་ཟླ་བ་སྒྲོལ་མ། ཐུབ་བསྟན་ཆོས་སྒྲོན་སྒྲོལ་དཀར་ལྷ་མོ་ལ་སོགས་པའི་འབྲེལ་ཐོགས་སེམས་ཅན་ཚེ་དང་ལྡན་ཚད་རྣམས་ཀྱི་གནས་སྐབས་མི་འདོད་པའི་ཉིན་མཚན་རིགས་ཉེ་བར་ཞི་ནས་ཚེ་བསོད་དཔལ་འབྱོར་དབང་ལུང་སྙན་གྲགས་ལུང་རྟོགས་རྟོགས་པའི་ཡོན་ཏན་རྣམས་ཟླ་བ་ཡར་གྱི་ངོ་བཞིན་དུ་གོང་ནས་གོང་དུ་འཕེལ་ཞིང་། རྒྱུ་བཟང་པོ་འདི་དག་གི་བྱིན་མཐུ་དང་ལས་འབྲས་བསླུ་བ་མེད་པའི་བདེན་པའི་མཐུ་ལ་བརྟེན་ནས་འཇིག་རྟེན་གྱི་ཁམས་ཀུན་ཏུ་ནད་མུག་འཁྲུག་རྩོད་སོགས་བཀྲ་མི་ཤིས་པའི་རིགས་རྣམས་ཉེ་བར་ཞི་ནས། འགྲོ་དང་ཆོས་སྐྱོང་བདེ་སྐྱིད་རྫོགས་ལྡན་གྱི་དཔལ་ལ་རྟག་ཏུ་སྤྱོད་ཆོག་པ་དང་ཁྱད་པར་དུ་རང་ཅག་རྣམས་ཀྱི་སྙིང་ལ་བརྣག་པའི་བོད་ལྗོངས་རང་དབང་ལྡན་པའི་ཉིན་ལྔ་མྱུར་དུ་སོན་ཏེ་ཆོས་སྲིད་ཟུང་འབྲེལ་གྱི་དགའ་སྟོན་གསར་པའི་དཔལ་ལ་ཅི་དགར་མྱུར་དུ་ལོངས་སྤྱོད་ཆོག་པའི་སྐལ་བ་དང་། དེ་དག་དམིགས་པའི་གནད་རྣམས་དེ་དོན་བཞིན་དུ་འགྲུབ་པར་བྱེད་པ་ལ་བླ་མ་གོང་མ་རྣམས་ཀྱིས་བསྟེན་ཅིང་སྒྲུབ་པའི་སྲུང་མ་དམ་ཚིག་ཅན་སྤྱི་དང་། ཁྱད་པར་དུ་མཉམ་མཛད་ཡེ་ཤེས་ཀྱི་མགོན་པོ་ཤཱཀྱའི་སྤྲུལ་པ་དམ་ཅན་ཆོས་ཀྱི་རྒྱལ་པོ་ཕྱི་ནང་གསང་གསུམ། མ་བཅོས་འདུས་པའི་ཁམས་ཀྱི་དབང་ཕྱུག་རེ་མ་ཏི་ལ་སོགས་པའི་མཆོག་གསུམ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ཀྱིས་ཉིན་མཚན་དུས་དྲུག་ཏུ་སྲུང་སྐྱོབ་ཕྲིན་ལས་གཡོ་བ་མེད་པར་དུས་རྟག་ཏུ་སྒྲུབ། རྒྱུ་བཟང་པོ་འདི་དག་གི་བྱིན་མཐུ་དང་ལས་འབྲས་བསླུ་བ་མེད་པའི་བདེན་པའི་མཐུ་ལ་བརྟེན་ནས་འཇིག་རྟེན་གྱི་ཁམས་ཀུན་ཏུ་ནད་མུག་འཁྲུག་རྩོད་སོགས་བཀྲ་མི་ཤིས་པའི་རིགས་རྣམས་ཉེ་བར་ཞི་ནས་འགྲོ་དང་ཆོས་སྐྱོང་བདེ་སྐྱིད་རྫོགས་ལྡན་གྱི་དཔལ་ལ་རྟག་ཏུ་སྤྱོད་ཆོག་པ་དང་། ཁྱད་པར་དུ་རང་ཅག་རྣམས་ཀྱི་སྙིང་ལ་བརྣག་པའི་བོད་ལྗོངས་བདེན་པའི་རང་དབང་ལྡན་པའི་རྒྱལ་ཁམས་མྱུར་དུ་ཆོས་སྲིད་ཟུང་འབྲེལ་གྱི་དགའ་སྟོན་གསར་པའི་དཔལ་ལ་ཅི་དགར་མྱུར་དུ་ལོངས་སྤྱོད་ཆོག་པ་དང་། རྒྱུ་བཟང་པོ་འདི་དག་གི་བྱིན་མཐུ་དང་ལས་འབྲས་བསླུ་བ་མེད་པའི་བདེན་པའི་མཐུ་ལ་བརྟེན་ནས། འཇིག་རྟེན་གྱི་ནད་མུག་འཁྲུག་རྩོད་སོགས་ཞི་ནས་འགྲོ་རྣམས་ཆོས་སྐྱོང་བདེ་བའི་དཔལ་ལ་སྤྱོད་ཆོག་པ་དང་། རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བསམ་པ་བཟང་པོ་བྱང་ཆུབ་མཆོག་གི་སེམས་མྱུར་དུ་རྒྱུད་ལ་སྐྱེ་བའི་སྐལ་བ་དང་། མདོར་ན་རང་གཞན་བྱས་པ་ཡོངས་ཀྱི་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་རྣམས་ཆུ་བོ་གཅིག་ཏུ་འདྲེས་པའི་མཐུ་ལ་བརྟེན་ནས། ཕན་བདེའི་ལེགས་ཚོགས་ཀུན་གྱི་རྩ་བ་མཉམ་མེད་བུ་རམ་ཤིང་པའི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་སྤྱི་དང་དེའི་ཡང་སྙིང་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ བློ་བཟང་གྲགས་པ་ཡབ་སྲས་རྣམས་ཀྱིས་དག་ཐེར་ལེགས་པར་གསུངས། མདོ་སྔགས་ཟུང་འབྲེལ་གྱི་བསྟན་པ་གསལ་ཞིང་འོད་ཆེན་ལྟ་བུ་འདི་ཉིད་ཕྱོགས་དུས་གནས་སྐབས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ། རྨད་བྱུང་གཟི་བྱིན་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་དང་། མེད་པའི་དོན་ཀུན་བདེ་བླག་ལྷུན་གྲུབ་ཤོག། ཨོཾ་མ་ཎི་པདྨེ་ཧཱུྃ། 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 སངས་རྒྱས་ཀུན་གྱི་སྲས་ཆེན་རྗེ། སངས་རྒྱས་ཀུན་གྱི་སྐུ་འཆང་བ། སངས་རྒྱས་ཀུན་གྱི་རྣལ་འབྱོར་ཆེ། སངས་རྒྱས་ཀུན་གྱི་བདེན་པ་ཆེ། རྡོ་རྗེ་རིན་ཆེན་དབང་བསྐུར་མེ། རིན་ཆེན་ཀུན་བདག་དབང་ཕྱུག་ནི། འཇིག་རྟེན་དབང་ཕྱུག་ཀུན་གྱི་བདག། རྡོ་རྗེ་འཆང་དབང་ཀུན་གྱི་རྗེ། སངས་རྒྱས་ཀུན་གྱི་རྡོ་རྗེ་བ། སངས་རྒྱས་ཀུན་གྱི་སྐུ་ལ་གནས། སངས་རྒྱས་ཀུན་གྱི་སྐུ་ཆེ་བ། སངས་རྒྱས་ཀུན་གྱི་གསུང་དབྱངས་གསོལ་བ་བཏབ་པས་བླ་མ་མཆོག། བྱིན་གྱིས་བརླབས་ཤིང་ཡེ་ཤེས་ཆེན་པོ་བྱོན། མ་ཡང་སྙིང་གའི་པདྨའི་ཟེའུ་འབྲུ་ལ། ཕྱག་འཚལ་འོད་ཀྱང་བརྟན་པར་བཞུགས་སུ་གསོལ། དེ་དག་དགྱེས་པའི་ལྷ་གང་དགྱེས་པ་ཡང་། དུས་གསུམ་བདེ་གཤེགས་སྲས་བཅས་ཐམས་ཅད་ཀྱི། མཛད་པ་སྨོན་ལམ་མ་ལུས་འགྲུབ་པ་དང་། ལུང་རྟོགས་ཐམས་ཅད་བསྟན་པའི་རྒྱུ་རུ་བསྔོ། དེ་ཡི་མཐུ་ལས་ཚེ་རབས་ཀུན་ཏུ་ན། ཞེ་སྡང་མི་འབྲལ་ཞིང་། ངེས་འབྱུང་བྱང་སེམས་ཡང་དག་ལྟ་བ་དང་། རིམ་གཉིས་ལམ་གྱི་འབྲས་བུ་ཐོབ་ཅིང་ཡང་། སྲིད་ཞིའི་སྣང་ཁམས་ཇི་སྙེད་འཇིག་རྟེན་གྱི། དེ་སྟེང་མི་ཤེས་མུན་པ་ཀུན་བྲལ་ཏེ། གནས་སྐབས་མཐར་ཐུག་ངེས་ལེགས་རྣམ་གཉིས་མཛོད། ཕུན་ཚོགས་དཔལ་ལ་རོལ་པའི་བཀྲ་ཤིས་ཤོག། ཀུན་མཁྱེན་བློ་བཟང་ལ་སོགས་རྣམ་དག་མཛད་ཅིང་འགྲོ་ལ་མཛོད། རྣལ་འབྱོར་རབ་མཆོག་ཚོགས་ཀྱིས་ཡོངས་གང་བའི། ཐུགས་བརྩེ་ཡུན་དུ་གནས་པའི་བཀྲ་ཤིས་ཤོག། སྒྱུ་ལུས་དོན་ནི་བླ་མ་ལ་སྦྱོར་ལ། གསོལ་བ་བཏབ་པས་བློ་བཟང་གྲགས་པ་ཡི། བྱིན་རླབས་ཞུགས་ནས་གཞན་དོན་ལྷུན་གྱིས་གྲུབ། བློ་བཟང་རྡོ་རྗེ་འཆང་གི་བཀྲ་ཤིས་ཤོག། འདོད་དགུའི་འབྱོར་པ་ཤཱཀྱའི་གཙུག་ཏོར་མེད། སྐྱེ་མེད་རིགས་ཀྱི་བདེ་འགྲོ་རྒྱུན་ཆད་མེད། ཉིན་མཚན་བློ་བཟང་དམ་པ་ཆོས་ཀྱི་བདག། འགྲོ་བའི་བཀྲ་ཤིས་ཤོག། བདག་སོགས་རྣམས་ཀྱི་དོན་ནི་བྱང་ཆུབ་བར། ཇི་ལྟར་བགྱིས་དགེ་བ་ཇི་བསགས་པ། གཞན་དོན་རྗེ་བཙུན་དམ་པའི་ཚོགས་ཀྱི་སྐུ། འགྱུར་མེད་རྡོ་རྗེ་འཆང་གི་བཀྲ་ཤིས་ཤོག། ཆོས་ཀྱི་རྒྱལ་པོ་ཙོང་ཁ་པའི། རྗེ་བཙུན་རྣམ་པར་སྨིན་པ། ལས་ཀྱི་མཚན་མ་ཞི་བ། དོན་གཉིས་མ་ལུས་ཚང་བར་ཤོག། བདག་སོགས་གཞན་གྱི་དུས་སུ་བདག་འདྲའི། ཚོགས་གཉིས་ལ་བརྟེན་ནས་རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་ཡུན་རིང་བར་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག། དགེ་འདུན་སྡེ་རྣམས་ཡར་ངོའི་ཟླ་ལྟར། ཀུན་ཀྱང་མ་ཐོས་ཚེ་བཞིན་འགྲོ་ལ། ཁྱད་པར་རྒྱལ་བ་གཉིས་པ་ཙོང་ཁ་པའི། བསྟན་པ་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། ངོ་བོ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། མི་ཆུང་ཚེ་གཅིག་རྒྱལ་བའི་བྱིན་རླབས། བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། སྨོན་ལམ་རྒྱལ་པོ་དེ་དག་ཕྱོགས་བཅུའི་མཐའ་ཡས་འགྲོ་བ་ཀུན་ལ་ཕན་ཕྱིར། ཀུན་ཏུ་བཟང་པོ་སྤྱད་པའི་རྒྱུར་གྱུར། ངན་སོང་རྒྱུད་རྣམས་མ་ལུས་སྟོངས་པར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་པ་དང་། བྱང་ཆུབ་སེམས་དཔའ་གང་དག་སར་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ང་ཚོ་དྲུག་ལྔ་གཉིས་ཀྱི་ལོ་མཆོད་སྐབས་ལ་ཡ་ལ་དེ་ནི་ད་ལྟ་རིན་པོ་ཆེ་གཉིས་བཅས་ཨ་ནི་ད་མཁན་པོ་དང་དགེ་བཤེས་དང་ཨ་ནི་མང་པོ་ཞེ་པོ་ཅིག་འདུག་སེ་ཕེབས་སོང་། རྣམ་པ་ཚོ་ཚང་མ་ལ་ཡ་ལ་ཨ་ནི་ཐུབ་བསྟན་ཆོས་སྒྲོན་ནང་མི་གི་ཚབ་བྱས་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་སྨར་ཁམས་སྐྱིད་སྡུག་དང་ཨ་ནི་ཐུབ་བསྟན་ཆོས་སྒྲོན་ད་ལྟ་སྨན་ཁང་གི་ཁོ་རང་ཚོ་ངོ་ཤེས་པ་མང་པོ་ཅིག་ད་ནངས་ཞོགས་ཀས་ནས་ཕེབས་ནས་ཨ་ནི་ཚོགས་བཅར་ཡ་དང་དེ་གདན་འདྲེན་ཡ་དང་ཚང་མ་དེ་ཐོག་ལ་ཡ་ལ་ཨ་ནི་རོགས་པ་ཞེ་པོ་གནང་སོང་། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ད་རིང་འདིར་མི་མང་གང་མང་མང་ཕེབས་ཤག་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཏེ་ཞུ་ཡ་ཡིན། ཨ་ནི་ད་ད་ལྟ་དེ་དྲུག་ལྔ་གཉིས་ན་ནིང་དྲུག་ད་ལོ་གཅིག་ཏག་ཏག་འཁོར་བ་རེད། དེ་ཡིན་དུས་ག་ལ་ངས་དེ་ཏོག་ཙམ་རོབ་ཙམ་ཅིག་ཞུས་ན་བསམ་སོང་། ག་རེ་རེད་ཟེར་ན་ད་ང་འདི་ན་ནིང་ཟེར་གི་རེད་བ། སྤྱི་ཟླ་12ནས་ཨ་ནི་12དང་པོ་གཉིས་པ་གསུམ་པ་རྒྱ་གར་དང་ནེ་པ་ལི་དང་ང་ག་ས་ག་ལ་ཕྱིན་པ་ཡིན་པ། མང་པོ་ཅིག་གིས་དེ་ནི་བཀའ་འདྲི་ཞིག་ཞུ་བསྡད་ཀྱི་འདུག་ག་འདྲ་ག་འདྲ་ཆགས་སོང་ཟེར། དེ་ཚང་མ་མང་ཆེ་བ་དེ་གི་སེམས་ཁྲལ་དེ་བུ་མོ་ལ་ཤུགས་ཆེན་པོ་ཞིག་བྱས་འདུག་དེ་ཡིན་དུས་ག་ལ་ད་ལྟ་བུ་མོ་ད་ཅིག་ག་རེ་ཟེར་རེད། ད་ཆག་གྲུབ་ཕྱིན་ཡོད་རེད། དེ་ནས་ད་ཅིག་སྨན་བཅོས་དང་ཚང་མ་དེ་ཡག་པོ་ཕྱིན་ནས་ད་ལྟ་ཡག་ཐག་ཆོད་ཆགས་བསྡད་ཡོད། ཨ་ནི་ད་ལྟ་སློབ་གྲྭ་འགོ་བཙུགས་དུས་ག་ལ་ཡ་ལ་སློབ་གྲྭ་འགྲོ་ཐུབ་ཡ་དང་དེ་ཚོ་ལ་ཡ་ལ་ད་ལྟ་འདི་འདྲ་ཅིག་ཆགས་བསྡད་ཡོད་ཟེར་དོ་ནི་ངས་འདི་ད་རེས་བརྒྱུད་ལམ་འདི་ཐོག་ནས་ཚང་མ་གསལ་བཤད་དེ་ཞུ་ཡ་ཡིན། ད་ནང་བཞིན་གྱི་ད་ལྟ་ང་རྒྱ་གར་ལ་འགྲོ་མ་གི་ལྷོ་ཕྱོགས་ལ་དགོན་པ་ལ་མཆོད་འབུལ་བྱེད་ཡ་དང་ཨ་ནི་རྡ་རམ་ས་ཕྱིན་ནས་ཨ་ནི་རྒྱུད་སྟོད་རེད། སྒྲོལ་མ་གླིང་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་སྐུ་དངོས་སུ་མཇལ་ནས་ཨ་ནི་ཁོ་རང་ཉིད་ཀྱིས་ཡ་སྐུ་པར་བསྟན་ནས་ཐུགས་སྨོན་སྐྱབས་འཇུག་གནང་རོགས་བྱོས་ཟེར་དུས་ཧ་ལས་པ་གི་ཐུགས་སྨོན་སྐྱབས་འཇུག་གནང་དུ་བྱས་སོང་། ཨ་ནི་ད་ག་ནང་བཞིན་གྱི་ཁོ་གཉིས་ཀྱི་སྐྲ་དང་ཨ་ནི་ངའི་རུས་ཐིག་ཚོ་ཁོང་ཁྲོ་དང་ནི་རྡོ་རྗེ་གདན་ལ་རྒྱུད་སྟོད་ཀྱི་སྐུ་ཞབས་ཚང་ཚང་མ་ཞེ་དྲག་ཅིག་གདན་འདྲེན་ཞུས་ནས་མི་འཁྲུགས་པའི་སྦྱོང་བ་བྱས། འདི་ཚོ་ཚང་མ་དེ་བྱ་རྒོད་ཕུང་པོ་རི་ལ་དུ་བཞག་ཨ་ནི་ཁོ་གཉིས་ཀྱི་སྐྲ་ཚོ་དེ་བྱ་རྒོད་ཕུང་པོ་རི་ལ་གཏོར། ཨ་ནི་ང་ནེ་པ་ལི་འགྲོ་དུས་ཨ་ནི་མ་རེད། རྡོ་རྗེ་གདན་ལ་ད་ལྟ་ཇོ་ནང་གི་བཀའ་འགྱུར་ཀློག་བཞིན་འདུག་དེ་ཚོ་བཀའ་འགྱུར་དག་ཐོས་བླང་ཡ་ལ་དེ་ཚོ་འགས་དུ་བཀོད་རྒྱག་བྱ་དང་། ཨ་ནི་བློ་གསལ་གླིང་གི་སྤྲུལ་སྐུ་ལྷན་ཚོགས་ཀྱི་ཕ་གི་ད་འབྲས་བུ་ཁྲི་པ་ལ་གསུང་ཆོས་ཞུས་ནས་ཕལ་ཆེར་སེ་འབྲས་དགའ་གསུམ་གྲྭ་རིན་པོ་ཆེ་དང་དགེ་བཤེས་དང་གཙོས་པའི་600ལྷག་ཙམ་འདུག་འདི་ཚོ་ཚང་མ་ལ་བསྙེན་བཀུར་ཞུ་དེ་འདྲ་བྱས་བྱུང་སོང་། ཨ་ནི་ང་ནེ་པ་ལི་ཕྱིན་དུས་ས་སྐྱ་གི་ད་ལྟ་སྐུ་ཞབས་15ཟེར་ཞིག་གདན་འདྲེན་ཞུས་ནས་ཨ་ནི་སྐད་རིགས་ཐོག་ནས་ཚ་དྲུག་རུ་དྲུག་བྱས། འདི་འདྲ་བྱས་ནས་གླང་རི་ལུང་བསྟན་ལ་ངས་ཁོང་ཚོ་གླང་རི་ལུང་བསྟན་ལ་ཚར་ཚར་དེ་བཞག་ཨ་ནི་ཁོ་གཉིས་ཀྱི་སྐྲ་དེ་ཚོ་ཚང་མ་གླང་རི་ལུང་བསྟན་ད་སྨོན་ལམ་བརྒྱབ། བྱས་ཙང་དེ་ད་ཅིག་ས་སྟེང་འདི་ལ་ཅིག་ཆོས་དགེ་སྒྲུབ་བྱེད་རྒྱུ་མེད་ན་མ་དེ་ཐབས་ཤེས་གང་ཡོད་བྱས་ནས་འདུག་བྱས་ནས་བྱེད་ཁུལ་ཡིན། ད་ལྟ་དེ་ཁོ་རང་མ་འུ་ནི་ད་ལྟ་ཆ་ལ་ནི་གདན་ཐང་རེད། དེ་ནས་ད་ཕྱོགས་གཅིག་ནས་དཔེ་གོད་ཆག་ཞེ་པོ་ཕྱིན་ཡོད་རེད། དེ་ད་སྡུག་ས་ནང་ནས་ཟེར་ཡ་དེ་ད་ག་རེ་ཟེར་ན་ད་བུ་མོ་ད་ལྟ་ཡ་གཅིག་གཙོ་བོ་དེ་རྐང་པ་ལ་བཅོས་རེད་མ་གཏོགས་གཟུགས་པོ་སྤྱི་ཡོངས་ལ་བཅོས་ཞེ་དྲག་ཤོར་མེད་དུས་སྒང་ལ་ནི་རྐང་པ་ལོ་ཆུང་ཆུང་ཡིན་དུས་ཁོ་མགྱོགས་པོ་དྲག་སླེབས་འོང་གི་འདུག་བ། འོ་འདི་ཡིན་དུས་སྐབས་ལ་ནི་ཅིག་ང་ག་ས་ག་འགྲོ་དུས་སྐབས་རྣམ་པ་ཚོ་དྲི་ངན་མང་པོ་ཞུ་བཞིན་འདུག་ག་རེ་སྐབས་དེ་དུས་ལ་ཡ་ལ། ཕྱོགས་མཐའ་ཡོངས་རྫོགས་ནས་སྡུག་སེལ་གནང་བྱས་ཧ་ལས་པ་གི་གནང་སོང་། འདི་ཚོ་ཚང་མ་ལ་བརྒྱུད་ལམ་འདི་ཡི་ཐོག་ནས་ཚང་མ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་དེ་ཞུ་ཡ་ཡིན། འོ་དེ་འགྲིག་སོང་།